རྒྱལ་ཉ་ལ་འདི་ཙམ་ཞིག་མ་ཆོག་ཅིག་ཨོ་ཡ། མགོ་སྐེ་དེ་སྲིན་མོ་གཉིས་ཀ་ཡང་ན་རྒྱལ་གྱི་འགའ་ལས་འདི་ག་ཅག་ཁུར་མ་འདི་པ་ཆོག་མ་རེད། ཨ་ན་ཤོད་དུ་ནི་རྒས་ཙམ་རེད། ཀར་པ་ཆོག་ཨ་ལ་ཧུ་ཐུ་ཨ་རུ། དེ་ག་ཅག་ཅག་ད་ཅི་བྱེད་ཀྱི་གོ། ཀ་རེད། ཀ་མ་རེད། ཁྱེད་ནི་ཀ་རེད། ནོ་ཞེས་ནི། ངའི་ནང་ཡོད་ན་བསྡད་དུ་མ་ཟ། ཨོ་དེ་ག་དེ་ག་དེ་ངའི་གཞན་དུ་ཤོང་། ང་ཤེས་ག་ཤོང་། དེ་ནས་ཁྱོད་ནང་ཟ། ང་ཁ་ཚོན་ནི་ང་འོང་ཤོང་། ཁ་ཚོན་ནི་ང་སེམས་ཅི་འདྲ་ཁྱོད་ལ་ཤོང་། ད་ཁྱོད་ཁ་ཚོན་ཚེ་དུ་དེར་ཚེ། ང་དེར་ཚེ། ཨོ་ཡོང་དང་ཅི་ཡ། འདི་རིགས་ཉོ་ནས་འོང་ཤོང་། འདི་རིགས་ཅི་ཚེ་ཉོས་ཟ། འདི་རིགས་སྒོར་མོ་6000་གི་ཉོ་ཆ། སྒོར་མོ་6000། ག་ན་ཡོད་ཟིག་ཚེ་ད་ནང་དེ་འགྲོ་ཤོག་ཤོག་སྒོར་མོ་6000་རིན་པ་འདི་རིགས་ཁྲི་ད་ནང་རྫེབ་ཆོག་གི་ཟ། ཤོད་མ་བྱེད་ཀྱི་མ་བྱེད་ཀྱི། ཀུང་སི་འདི་འདྲ་ལ་ད་འགྲོ་ཤོག་ཤོག་ཀུང་སི་འདི་འདྲ་ཅི་འདྲ་ཅིག་རེད། ཅི་འདྲ་ཅིག་འདྲ་ཅན་དེ་འདྲ་ཅན། ད་ཁྱོད་རྗེས་སུ་འདི་ལས་མེད་དོ། ད་འདི་ལས་མི་ང་འགྲོ་ཡི། རེད་དེ་ནས་ད་སོང་ཉི་མ་ལ་འགྲོ་དེ་ནས་ལོང་ནང་ནས་ཡ་གི་ཅི་སོང་། ག་ལེ་སོང་ཅི་རེད། ད་ནི་ཅི་ཅི་ཤེས། ང་སྒོར་མོ་1000་ཁོ་ཐོ། སྒོར་མོ་1000་ཁོ་ཐོ། སྒོར་མོ་1000་རེད་ངེས་ཀྱང་། ད་རྗེས་པ་མང་པོ་དེ་ནི་ཤེས་རྗེས་མ་ཅི་ཅི་མང་ཁ་ཤོ་ཅིག་ཡོག་གི་རེད་ཏག་རྗེས་ཟེར། སྒོར་མོ་1000་མེད། མེད། མེད་ཡང་། ཨོ། ཁྱོད་1000་ཡོད། མེད་ང་ལ། མེད། ཨོ། ཞ་ལེ་མ་གི་རྗེས་ཉེ་ག་ཤི་པ་ཕོ་ནི་རྫོང་དུ་སྒོར་མོ་མེད་ཅི་འགྲོ་འོང་འགྲོ་ཡེ། དེ་ནས་ཁྱོད། ཤོད་ཅི་ཁ་ཅི་ང་ཅི་ག་ཤི་ག་ཞུ་བྱ་རོ། ཁོས་མ་ཅང་འབུ་གོ་ཅི་འདྲ་ཞིག་འབུ་གོ་ད་ལ་གྲོང་ཡོག་ཅིར་ཁྱོད་འབུ་ཡོག་ང་ཡོད་ཤིང་འབུ་ཡོག་དེ་ར། དེ་ནས་ཕ་བུ་ཁོས་ཉོ་ལེ་ར་འབུ། ཁྱོད་ཉོ་ལེ། འབུ་ཡོད་ན་ཉོ་ལེ་ཞིག་དེ་ནས་འུ་གཉིས་ཁྱོད་རང་ཁྲིད་བྱ་ཞིག་ལེ། འུ་གཉིས་ཚོ་ལའང་ཅི་ཐོན་གི། ཁྱོད་ང་དེར་སྒོར་མོ་1000་ཁ་ཡོད། ནི་ང་ཁྱོད་འབུ་ཉོས་ན་དེ་གོ་ཚོད་དེ་ནི་ཏག་ཏག་ཁྱོད་ལའང་དེ་ནི་དུས་བྱ་ཞིག་ལེ། ད་སྒོར་མོ་1000་ཅི་བཟོ་རེ་ཁྱོད་མ་ཚ། སྒོར་མོ་1000་ཅི་བཟོ་རེ། ངས་སྒོར་མོ་1000་གོ་ཞིག་ཉོ་ཞིག་སུ་གོ་ཟིག་ཉོ་ཟིག་བུ་ཞིག་ཅག་གོ་ཞིག་ཉོ་ཡ། ཡིན་ལེ་མ་ཡིན་ལེ་མ་ཁྱོད་ཏོ་རང་ཉོ་ཟིག་ཡིན་ལེ། ཏོ་ཡང་མ་ཚ་ཁྱོད་ནི་མ་ཁུ་ཤི་ཡ་དེ། དེ་བཟོ་ལེ་མ་ཟ། ཡིན་མ། ད་བཟོ་ལེ་མ་ཕ་ཞིག་པ་ཨང་ཡ་ག་དེ། ང་ནི་ཆེན་པོ་ཤོད་སེམས་རེད། ད་ཁྱོད་འབུ་སུ་ཁྱོད་ཨ་ཡོད་མ་ཡིན་ཁྱོད་ཨ་མ་ཤི་དེ་ཨ་ཁྱོད་སེམས་ཐག་བུ་ཞིག་ཅག་གོ་ཟིག་ཉོ་ཟིག་ཡིན་ལེ། ད་ཕ་ཞིག་པ་ག་དུས་མ་ཆ་མེད་ཕ་ཞིག་པ། ད་ད་ཡིན་ངས་ཁྱོད་སྒོར་མོ་500་བཞག་སྒོར་མོ་500་བཞག 500་ཅན་མི་གི་ཅི་རེད་ད་མ་ཤི། ད་ནི་1000་ལོ་མེད། ཤོད་ཤིག་ག་ཤོད་ཤིག་ད་ཁྱོད་ང་སྒོར་མོ་དེ་500་ཁྱོད་ད། ཨོ་ད་ངས་ཁྱོད་སྒོར་མོ་500་ནོ་བཞག་ཨར་ཀོ་ད་རང་ཉོ་ཟིག་ཡིན་དུ་འུ་གཉིས་ཡང་མོ་གནས་ཞིག་མི་ཡོང་གོ། ད་ཕ་ག་དུས་མ་ཆ་མེད་ཅེས་ཉེ་ཉེ་ཤེས་ཆ་ཆེ། ད་ཁྱོད་མི་ཉོ་ཟེར་ལེ་ད་ངས་ཁྱོད་སྒོར་མོ་500་བཞག་ད་ཕ་ཡི་སྒོར་མོ་འུ་གི་ཆེ་ཤོས་ཤེས་ཤོག་ད། ད་ཡོད་ཚོད་བ་ཅི་བ་བཟོ་ནི་ང་ལ་དགའ་མ་སྟེ། ཨོ་ཡ་ད། ཨོ་ཡ་པ་ཡ། ཧོ་རྒྱ་ཉི་ཨ་འདྲ་ཅི་ཤ་གི་མ་འདྲ་རེ་ཅི་ཡེ་རོ་ཅི་ལོ། ད་ཡང་འདི་ལ་ཁོར་ཁྱོད་ཨ་འདྲ་དགའ་ཅི་ཆེན་པོ་ཉེ་ཞིག་ཨང་། ཧ་ཁྱོད་མ་ལ་པ་ཡ། ད་བར་ཁྱོད་ང་500་ཁ་འོ་ཆོག་ང་ལ་མེད། མེད། དེ་ག་ཡིན་ངས་ཡོད་ཁྱོད་ངའི་ཤ་ལ་ཆ་ཅང་ག་ཧོ་རྒྱ་ཉི། ད་མ་ཆ་ཡེ་ཡེ་ཡ་ནི་ཅི་མ་འདི་ཨོ་གོ། ཡིན་ངས་ཤ་འདྲ་ཆང་། ཨོ་ཡ་པ་ཡ་དེ་ཆེ། ཨོ་ཡ་པ་དེ་ཆེ་ཡ། ཨོ་ཡ། ཨོ་ཡ། ད་ཏོག་ཡག་ཅི་ཉོ་གི་ཁ་ན་གཏོང་རྒྱུ་ཡོད་ན་ཅི་ན། ཨོ་ཏོག་ཏོག་ཡིན་ན་གཏོང་རྒྱུ་འདྲ། ཀོའི་ཆུང་པ། ཨ་རོ། ཨོ་ཡོ་གཏོང་རྒྱུ་ཡོད། ཡོད། དོ་བ་གཏོང་རྒྱུ་ཡོད། ཡོད། ཨོ་ད་ཁྱོད་ང་ཨེ། རེད། ཨོ་ཡོ་སྒོར་མོ་480་བྱུང་། དེའི་མ་འགྲོ་བ་ཁྱི་ཞིག་དོ་བ་བྱུང་ཡོད། དེ་འདྲ་མང་པོ་ཞིག་ཅི་བཟོ་ལ་ཁོ་རེད། ད་འདྲ་ཅི་གྲངས་མང་གི་ད། གཅིག་གཉིས། གསུམ། བཞི། 500་འགའ་ཁོ་རེད། ཡོད་དེ་ན་ཡོད། ད་ཁྱོད་ཕ་གོ་དེ་ཚོར་སུ་རིག་ཀྱང་དེ་བ་དང་དེ་ངའི་ཁ་མེད་རུ་བཟོ་ཡོང་། ཨ་ཁུ་དགེ་ཆུང་ཞིག་ཤི་བ་ན་ཅི་དང་ཞིག་དེ་ང་རྒྱ་ཡོད་ཅན་ཞིག་ཉོ་སོང་མ་ཞིག་ཨ་རུ་ཅི་འདྲ་སྙིང་ཚ་པོ་ཞིག་ཚིག་ངན་ཆེ་ཆུང་རེ་གཏོང་ཁྱོད་དང་ཐོག་མེད་ན་ང་དང་ཐོག་རིག་ཕོ་ལེ་མ་ཁོ་རེད། དེ་ཡིན་མ་ན་དུང་ནི་ཅི་སོང་དེ་གྲོགས་གོ་མ་ཁོ་དགེ་ཆུང་ཞིག་ད་འདྲ་ཉིན་ང་མ་ཧ་ཁོ་རེད། དོར་ཨ་རོ། ཨོ་ད། ཨོ་འདི་ཅི་མི་ལེ་རེད། ད་ཙམ་ཡོད་ལེ་མ་རུང་ཁོ་རེ་ཨ་ལ་ང་ཙམ་བཙོང་མོ་མ་རེད། ད་གོང་ཡག་ཆེ་དོ་རེད། ཨ་ཁི་ཁོ་ཁྱོད་ན་ཡང་ནོ་རྗེས་བ་སང་གི་རེད། ཨ་ཅི་རེད། ཨ་དེ། སྒོར་མོ་5་ཡི་ཆེན་པོ་ས་སྒོར་མོ་20་རེད་ཟེར་བ་ཁྱོད་ཡང་ནོ་རྗེས་ནོ་སང་གི་རེད། དེ་ཁྱོད་གོང་ཆེ་ལ་སྤྲད་ན་གཞན་དག་ས་ནས་ཉོ་ཁོ་རེ་ང་ས་ནས་ཉོ་མི་གི། གཞན་དག་སུ་གཅིག་བཙོང་རྒྱུ་མ་རེད། ཨ་རུ་ཁྱོད་ཀྱིས་བཙོང་མི་ནི་སུ་གཅིག་བཙོང་སོང་མ་རེད། ཅི་ཟེར། དེ་ཉོ་ན་ད་ཉོ་གི་མ་ཉོ་ན་ད་སོང་། ཨ་ཤོད་ཤེས་ད་ད་སོང་སོང་མི་དེ་ད་ཁྱོད་ང་དང་པོའི་ཐོག་ཀ་ཏོ། ད་དུད་འགྲོ་མང་པོ་ཉོ་ད་རུང་ཤེས་ཀྱི་འདྲ་ཟེར་ཅི་བཟོ་ལ་ཡང་། ད་འཇའ་ང་ལོང་ལོང་མི་ན་དང་པོའི་ཐོག་ཀེར་ཀ་ཏོ། ད་སྤྲོ་མ་ལོང་པའི་སྐུ་སུ་མེད། ཨ་ཡ། ཞོ་ཐོང་ག་མེད། ཨ་ཁུ་ངས་ཅི་ཅི་བྱེད། ཨ། ཁྱོད་ཤ་ཉོ་ལེ། ཤ་ཉོ། ཅི་ཟེར་ཁོང་ན་དེ་ཉོ་ལེ། ཅི་ཟེར་ཁོང་ན་ཉོ། ཨ་རུ། ང་མི་ཉོ། ཨོ། རྒྱ་མ་སྟོང་ཕྲག་ཅིག་ཁོང་ན་ཉོ་ལེ། ཉོ། རྒྱ་ཚང་མ་ཁོང་ན་ཉོ་ལེ། ཉོ། རྒྱ་མ་10་ཁོང་ན་ཉོ་ས་ལང་། ཨ་ཉོ་ཟེར་སོང་ཁོར་ཅི་འདྲ་ཉོ་ཚ་པོ། སོང་ང་ཁོང་ན་ཉོ་ལེ། ད་ཤེས་མ་ཤེས་མ་ཁོར་སོང་སོང་ཁ་འདྲ་ཙེ་འདུག་ཆུ། ཨ་ཤེས་ཤེས་ངོ་མ་ཤེས་ངས་ཆུ་ཤེས་ཤེས། ཁྱོད་མ་ཉོ་ལེ། མ་ཉོ། མ་ཆེ་ཆུང་ཅི་འདྲ་ཁོང་ན་ཉོ་ལེ། ཉོ་ཉོ། དེ་ངས་ཅི་བྱེད། ཨ། ངས་སོང་ཨ་མ་གི་མ་གང་ཁ་དེ་ན་ལས་མ་ཀ་ཆིང་ཀ་ད་ངས་ཀ་སོ་ཁྱོད་ན་ཤི་ཉོ་ག་ས་ལང་གི། དེ་ཚོ་ཁྱོད་རིག་ཤི་དེ་ཁ་ཤོད་དོ་ད། ཨ་རོ། ངོ་མ་ཡིན། དེ་ངས་ཅི་བྱེད། ཨ། ཁྱོད་ཉོ་ལེན་པ་ཉོ་ལེན་ཡིན། ཨ་ཁོར་ཅི་ཟིག་གོ། ཉོ་ལེན་པ་ཉོ་ལེན་ཡིན། དེ་ཚོ་ཅི་ཟེར་རེད་ཁོར་ཉོ་ཉོ་སང་གི། ཁྱོད་ངས་ཉོ་ས་གང་འདྲ་དྲན་སོང་། ཅི་རེད། ཁྱོད་ཉོ་ཅི་ཅུང་མི་ཉན་གྱི་ཆ་ཁ་ཁྱོད་ཚོ་ཉོ་མི་ཉན་ཆ་ཁ་ཁྱོད་ཉོ་ཟིག་གི་ལེ། ངས་ཁྱོད་ལ་ཤ་ཉོ་ལེ་ཟེར་ཁྱོད་ཉོ་ལེ་ཡང་གྱི་ལེ། ངས་མ་ཀ་ཡང་ཁྱོད་ཉོ་ལེ་ཟེར་ཁྱོད་ཉོ་ལེ་ཡང་གྱི་ལེ། ཨོ། ཁྱོད་བཙོང་མི་ཉན་གྱི་ཆ་ཁ་ཁྱོད་ཡོང་ན་བཙོང་བསྡད་གི་ལེ། དེ་ཁྱོད་གི་ཉོ་མ་ཉན་ཟེར། དེ་ང་གཉིས་ཀ་རྗེས་ཟིན། ཅི་ག་ང་གཉིས་ཀ་ཟེར་མོ་ད་སོ་སོ་སོ་བཤད་མ་ཁོར། ད་ཁྱོད་ངུ་མི་སྐྱོ་ལོང་ལེ། ངུ་མི་སྤྲོ་ལེ་ལོང་ཁོར་ཁྱོད་སོང་སྤྲོ་མ་ཁོར། ཨ་ཁུ་ང་གཉིས་ཉེ་ལེ་ཡ། ཉེ་ཉེ་མེད་ང་ཁྱོད་འདྲ་ཟ་བོ་ཅི། ངས་ཨ་མ་བཤད་འདོད་མེད་འདི་ལོང་ཕི་ཀུ་ཀུ་ཆ་སུ་ཁ་ཀོ་ཆ་ཐ་ན་ལ་མི་དགེ་བ་ཚོང་ཁོང་ཁྱོད་ལེ་རེད་ཟེར། བཙོང་པོ་ཁ་ཆ་གི་མ་ཁྱེར་གཉིས་ཤེར་ལྷུང་རེ་ལ་ཀ་ཞུ་ལེ་རེད་ཟེར། དེ་ཁྱོད་ཡིན་གི་རེད་ཁོ། ད་སོང་སྤྲོ་མ་ཁོར་འགྲོ་ཐོན་ན་སོང་ག་འགྲོ་ཐོན་ན་ཅི་མི་རྒྱལ་ཤོ་ཐོང་ག། ངུ་མི་སྐྱོ་ལོང་ལེ། ངུ་མི་ཡིན་ཁོ་རེད། ཨ་ཁུ་ཁྱོད་གཉིས་ཅི་ཟེར་རེད། ང་གཉིས་གཉིས་ཟེར་ལེ་རེད་ག་བ། ཆི་ཟེར་རེད་མ་དོ། ཆི་ཟེར་མི་ཤི་སྐོར་ག་ལ་གོ། ཆི་ཟེར་མི་ཉི་གོ་ཁྱོད་ག། ཨོ་ཅི་རེད་ང་ཡོད་ཟེར། ཁྱོད་འོ་ན་བླ་མ་རྒན་པ་སོང་ག་ན་དོ་ཨ་རོག་བོ་བཙོང་མི་ཤོག་ཟེར། ཁྱོད་འོ་ན་བཙོང་བསྡད་གི། ཁྱོད་འོ་ན་ལ་ཨ་རོག་ཁྱོད་བཙོང་ཟིག་གི། དོ་ནི་ཁྱོད་བཙོང་ཟིག་གི། བོ་ནི་ཁྱོད་བཙོང་ཟིག་གི། དེ་ལ་ཁྱོད་བཙོང་ཁོང་ཟེར་རེད་ཨ་རོ། དེ་ནི་ཁྱོད་འཐེན་ཟིག་གི་འཐུང་ཟིག་གི་ཁྱོད་ཆི་ཡིན་ཟེར་ལེ། ང་གཉིས་ཀ་ཟེར་རེད་ཨ་རོ། ང་གཉིས་ཀ་ཁྱོད་ཀ་བོ་ནི་བོ་གི་ཆ་ནི་ཁྱོད་ཁྱོད་ལོང་སོང་ང་ང་རེ་ལོང་བསྡད་དོ། ཁྱོད་ཁྱོད་བཙོང་ཁོང་མེད་ཨང་། ཨོ། ཨོ་ཨོ་ཅི་རེད་ཁྱོད། འདི། ཨོ་ཡ་ངས་ཁྱོད་སྒོ་ཁ་བཏགས་ད། ཨོ་ཁ་ཡ་ད་ཁྱ་ག་གི་ཁྱི་ཅན་གི་ཁོང་ཁྱི་ཆུང་ཁོང་ལ་ཅི་གང་ག་གོ་རེད། ཁྱོད་ཅི་ཅི་ཅ་ཅང་དུ་ཡང་། ཁོ་ད་ཁྱོད་ང་ངོ་མས་སོང་ཁྲི་ལེ་ཡང་། ཁྱོད་ཁྱི་རེད་ཁྱོད་ཁྱི། ཁྱི་ཁྱོད་ཁྱི། ཁྱོད་ཀོ་ཁྱི། ཁྱི་ཁྱོད་ཁྱི། ཞི་རུང་མ། ཟི་རུང་མ་ཁྱོད་ཟ་རུང་མ་ཞིག་ཁོང་ངས་སྡེ་བ་ཤེས་གོ། ཤེས་ཤི་ཆུང་ཁོང་ནང་དོ་ཨ་རོ་ཆ་ག་ཅུང་ཞིག་ངས་སྡེ་བ་ཤེས་ལེ་ཨ། ཟ་ཞེ་འདྲ་ཅིང་ཀ་ཙམ་སྣ་གདོང་ལྟ་ས་ན་ཞི་རུང་མ། ཀ་གི་ས་ཀ་ཟ་ཞེ་འདྲ་ཀྲང་མི་འགའ་ཨ་ཕ་འདི། ཞི་རུང་མ་ངས་ཤེས་གོ་ཧོ་ཧོ། ཟི་རུང་མ་ཁྱོད་ཟ་རུང་མ་ཁོ་རེ། ཞི་རུང་མ། ཨ་ཡེ་སྡུག་ཁུ་གི་དེ་ཟ་རོ་མ་འདྲ་བའི་འདས་ན་དེ་སུ་ངོ་མས་ངུ་གོ་ཏོག་བག་ཅིག་ཆེ་ད་དེ་བ་ས་མང་། ག་ལ་རྫི་མང་གི་དེ་ཟ་རོ་མ་ཐག་ཤོད་ཅིག་ལས་ཀ་ལས་ཀྱི་བཙོང་རྒྱུ་དེ་ས་ངོ་མ་ང་སྡུག་སི་ཡ་ད་ག་དེ་དེ་ཟ་རོ་མ་ཐག་ཅིག་འགའ་ཨ་རེ་སོང་ཅིག་དེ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 ་སེམས་པ་སོ་འདྲེ་ལོག་འདྲ་རྒྱན་གམ་ཟོས་བཤད་དེ། ཏང་ཤ་ཡི་ཆུ་ཡ་ཡི་ཡ་ཅེ་ཡི་ཤི་ཧ་ཡི་ད་ཤེ་ཀི་ཡ་ཅེ་ཡི། འོ་ཡ་ཁོར་མོས་པ་ཅོ་ཨ་ར་སོ་སོ་ལྟོས་དང་། མ་ཤེས་ཟེར་ཡིན་ལེ་ད་ཐོག་ཨ་དགག་ཅིག་མོ། ལྟ་བ་ངས་ཚོགས་པ་དྲང་མི་ངས་ལྟ་བ་མི་ནས། ཨ་པ་ཅོ། ཧོ། ལྷོ་རྒྱ་གཉིས་མགོ་དགེ་ཏོ། ཞི་མོ་ཉི་བ་སྐད་ཆ་ཞིག་འདི་ག་འདི་ག་འདི་ག་ཏང་རྒྱལ་ཡ་ད་ཡོང་ག་ཁོ་ལ་ཨ་སུ་ཆུ་ཅི་ཉོ་ག་ཅི་ཡེ། མ་འདྲ་ཉི་ཚོགས་པ་ཞིག་ཡོང་འདྲ་ཟ་སོང་མ་ཁ་ཅི་ཁོ་མོ་ཤ་ཏོ་ཏང་ཆུ་ཅི་ཉོ་ག་ཅི་ཅི་ཅི་ཡོང་ཡོང་ཡིན་ལེ། ཅི་གི་ཅི་ཁྱོད་གཉིས་ཡོང་ཅི་གཉིས་ཆོག་ག་ཁྱོད་ངོ་མ་ཟེར་ཡིན་གོ་ཡིན་ངོ་མ་ཟེར་ཡིན་ཅི་ཡེ། མི་འདྲ་ཉི་ངེ་གྲོང་མི་གོ་ཅི་ཡེ་ཨ་ཅི་ཡེ། ཅི་ཡེ་ཅི་ཡེ། ཨ་ར་འདྲ་ཡིན་ཟེར་ཅི་ཡེ། ཁྱོད་ངའི་ཐང་ཅི་དུས་ཨ་ར་མི་ཉོ་མ་དུས་ཁྱོད། ཨ་ཡ་ཉོ་འགའ་ཞིག་ད་ནི་ཅི་རེད་ཨ་འདི་ཅི་ཅི་རེད་ཨ། འདི་ཨ་ཡ་རེད་ཅི་ནི། ག་ནི་ཅི་རེད། ཨ། ཅི་རེད། ཨ་ཅི་ཅི། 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 ངས་ཨ་ཡ་ཉོ་ཞིག་མེད་ཅི། ད་ནི་འདི་ཅི་རེད་ཨ་རང་ཉོ་མ་ན། ཁྱེད་ལྐོག་ཉོ་ཞིག་ཨ་རོ། སུ། ཡིན་གྱི་ཤོད་ཆུང་གོ་སོང་གི། ཤོད་ཆུང་གོ་ཅི་འདྲ་ཅིག་དེ་ཡང་ཨ་ཅག་ཅག་ཅག་ཤོད་ཆུང་གོ་ཉོ་ཞིག་ཁོ་ང་ལ། ཁོ་ཁྱོད་ཉོ་ཟེར་རེད། ཨོ་ཤེས། ཡ་དེ་ནས་འགྲོ་ཉོ་ཟེར་གྱི་ན་འགྲོ་ཡ། འགྲོ་གྱི་ན། ང་འགྲོ་རེ་མེད། འགྲོ་འགྲོ་འགྲོ། ང་མི་འགྲོ། ཨོ་རྒྱ་ཁྱེད། ཨོ་ཁྱེད་ཁྱོད་མི་འགྲོ་ཟེར་གོ་རེ། ཁྱེད་ཞི་མ་འགྲོ་རྒྱ་པ་ང་མ་ཤོག་ཨ། དེ་ནི་ང་ཅི་ཤེས་པ། ད་མ་ཟིག་ངས་ཁྱོད་ཅི་ཟེར། ད་ཁྱོད་འདི་འགྲོ་རེ་ང་ཅི་གྱི་ན་འགྲོ། ངས་ཁྱོད་གླང་མགོ་གཏོང་། ཁྱོད་གླང་མགོ་བཀོལ་ཤེས་ལེ་རེད་ལེ། ངས་བཀོལ་ཤེས་ལེ་རེད། ངས་གླང་མགོ་ནང་ཉག་ཅིག་བཀོལ་རེ་ཅིག་ཅི་ཅི་ཞེས་ང་འགྲོ་ཅི་མ་ཕ་གི་ཡོད་དེ་གང་ཡོད་རེད། ཅི་ཤ་རེད། ཨོ་རེད་བཀོལ་ཤེས་ལེ་རེད། དེ་རེད་ངས་ད་འགྲོ་ད་འགྲོ་ད་ངས་བཀོལ་ཤེས་ལེ་རེད་འགྲོ། ད་འདི་ད་ཤེས་བྱུང་། ཕ་བཀོལ་ཤེས་ཡོད་ཀྱི། ཨ་འདི་རེད། ཡོད་དེ་རེད། ཤ་ནི་ཐང་ཨེ་རེད། ཁོས་དོ་ཨ་རང་ནི་ཁྱོད་ས་ཉོས་ཤེས་ལེ་ཨ་འདི་ཆ་ཕི་ཤེས་རོགས་བྱེད་ད་སྤྲོ་མང་། སུས་བཀོལ་རེད། ཁོས། ཉོས་མ་དེ་ཉོས་མ་དེ་ཁོ་འདི་སུས་ཉོས་དེ་ཟེར། ངས་ཁྱོད་ས་ཉོས་ཞུ་ཡི་དང་། ཨ་ནི་ངས་ཁྱོད་ས་ཉོས་ངས་ཁྱོད་ཞ་རུང་མ་ཞ་རུང་མ་ཅི་རྒྱུ་ཉོས་ང་ར་རུ། མ་ཤི་མ་ཤི་ཁོ་ར་ཟ་རོ་མ་ད་རུང་འདྲ་ག་ད་སོ་སོ་སོ་ཁྲོ་སི་ཁོ་ར། ད་ཕ་སུ་དེ་ནི་མ་ཟེར་ཞེ་རོ་ཆེ་གོ་འདི་ཁྱོད་ས་ཉོས་ཡོད་ན། ཨ་ཞེ་ལ་མ་རེད་ཁོ་ར། སུ་ཆི་ས་འདི་ཚོང་ལོག་མ། འོ་ཡ་ཁོ་ར་དགོས་ང་ཡ་ཁ་པ་སྐྱེ་ཡོད། སུ་རེད་ཁ་པ་སྐྱེ། ཨ་བླ་མ་སྐྱེ། བླ་མ་སྐྱེ་ཟེར་གོ་ཁོ་ར། ཁ་པ་མ་སྐྱེ་ཟེར་དུ་ཨ་རུ་གྲོགས་པོ། འོ་ཡ་བུ་ཡ། ཨ་རུ་ཁོ་ར་ཁ་པ་མ་སྐྱེ་ཟེར་དུ་ཨ་རུ་ངས་ཚོང་ལོག་པ་ཟེར་སོ། ང་ཚོང་ཁང་གང་ན་ཡོད། ད་ཁ་པ་མ་སྐྱེ་དུ་ཚོང་ལོག་ཟེར། འོ་ཡ། ཁ་པ་མ་སྐྱེ། ངས་དེ་ག་རེ་ཟུ་རྒྱན་འོང་འོ་ཡ་འོ་ཡ། ཨ་ཁེ་ཚོང་ལོག་ཟེར་ཟེར་ནི་ཁ་ལ་ཅི་འདྲ་ཉེ་དཀའ་མོ་རེ་རེ་འགི་གོ་ད། འོ་ཡ་པ་ཡ་ཁ་དྲོ་ད་མ་ཡི་གོ། བླ་མ་དགོན་པའི་དེ་བཙོང་མ་ཡོང་སོང་དུ་འུ་ཅག་གི་དེ་ཁ་ལ་རྫིས་སུ་ཉན་གི་ལེ། བླ་མ་དགོན་པའི་ང་ཆ་སོང་ཟེར་འདི་རེད་གོ་བཤད་ཉན། དེ་རེད་དེ་རེད་རེད་དེ། དེ་ངས་ད་རིང་ནང་འདི་ལ་ཚོང་སུས་ལོག་ག་དེ་མ་ཚད་བླ་མ་རྒན་པ་གི་ཁོང་རྣམ་པ་བླ་མ་བླ་མ་ས་ལ་བཞུགས། གྲྭ་པ་གྲྭ་པ་ས་ལ་བཞུགས་དེ་ཀྱང་འདྲ་ལོ་གཉིས་ཀ་དཔེ་ཆ་གཟིགས་མི་འདུག་ངས་ཅག་ག་ཨ་ན་བཟའ་སོང་བཟའ་མོ་ཁ་གསོ་ཟིག་ཚོང་རྒྱུ་ས་རྒྱལ་གྱི་དོར་ཅི་དང་དང་འདྲ་གླེང་དུ་ལེན་ས་གོ། དེ་མ་རེད་ཤ་ཉེ། ཨ་ཅི་རེད་གོ། ཁྱོད་སང་ལོ་དུ་རྡོ་སུ་ནོར་ཚར་རེད། ཁོང་རྣམ་པ་རེད། རེད། ང་ཅག་བོད་ཀྱི་ས་སོང་ནས་རིག་གནས་པ་རེད། རེད། ཁོང་རྣམ་པའི་ཟ་ཉན་གྱི་ག་འདི་ཡིན་མི་ཉན་གྱི་ག་འདི་ཡིན་ཁོང་རྣམ་པའི་དགོངས་ལེ་རེད། དེ་རེད། ཁོང་རྣམ་པའི་འདི་རྒྱུ་མཚན་ཡོད་འུ་ཅག་ལ་འདི་བཟོ་མ་ཡོང་ཟེར་ཡོང་ཙམ་རྒྱུ་མཚན་མེད་ན་འུ་ཅག་འདི་མ་ཚད་ཁོང་ནས་ཁོང་རྣམ་པའི་ཁ་ཁྱེར་ལེ་མ། དེ་རེད་དེ་རེད། ཁོང་རྣམ་པའི་རྒྱུ་མཚན་ཅི་བ་ལེ་རེད། ཆོས་དང་འཇིག་རྟེན་གཉིས་མགོ་ནས་ཁོང་རྣམ་པའི་གསུང་ལེ་རེད། རེད། རེད་རེད་རེད། ཆོས་ཕྱོགས་ནས་ཅི་གསུང་ལེ་རེད་ཟེར། འདི་ངན་སོང་འགྲོ་ཟིག་གི་དུས་ཚོད་མ་རུང་པ་ཞིག་རེད་དེ་འགི་གསུང་བཟོ་ལེ་ཁོང་རྣམ་དག་གི་མི་ཉན་གི་གསུང་བཟོ་ལེ་རེད། དེ་རེད་དེ་རེད། འཇིག་རྟེན་ཕྱོགས་ནས་ཅི་བཤད་ལེ་རེད་ཟེར་ན། འདི་ཁ་ལ་རོགས་ཚོགས་ཀྱི་གཉིས་སུ་ཁྱད་ཁ་རེད། ཚེ་ཐུང་ཟིག་ནད་མང་ཟིག་དེ་འདྲ་ཞིག་རེད་དེ་འགི་ཟེར་བཟོ་ལེ་རེད། དེ་རེད་དེ་རེད། དེ་མ་ཟད་འུ་ཚོས་འཛམ་གླིང་གི་ཚན་རིག་ཅན་གྱི་རྒྱལ་ཁབ་ཁ་ཤས་ཀྱི་རེད། དོ་ཨ་རང་འདི་ཅི་མེམ་བཟོ་རྐང་ཚུགས་མེམ་བཟོ་སྐྱེས་བཟོ་ལེ་རེད། དེ་རེད་དེ་རེད། དེ་འུ་ཅག་བོད་ཀྱི་ས་ཐོག་འདི་ནས་དགོས་སྐྱེས་བཟོ་དེ་ཡང་གི་ད་ན་ཆོ་ཁ་རོ་ལེ་རེད། དེ་རེད་དེ་རེད། རེད། ང་ཅག་བོད་ཀྱི་གཉེན་ཞིག་ཟེར་རང་སྐྱོང་པ་བསམ་བློ་གཏོང་ཉན་མ། རེད། རང་རང་ཉི་ག་དྲན་གི་གཉེན་ཞོ་ལེ་རེད། དེ་རེད་དེ་རེད། རེད། ཁྱོད་འདིར་གོ་མོ་ཚང་མ་ཅིག་ལྟ་ས་རོགས་ཁ་ཅིག་ཁྱོད་མྱི་བརྒྱ་བཟོ་སྟོང་བཟོ་གི། ཚེ་ཇེ་ཐུང་འགྲོ་ཟིག་བཟོ་བཟོ་ལེ་རེད། ནད་མང་ཟིག་བཟོ་བཟོ་རེད། དེ་ཅི་རྒྱལ་རིགས་མཛེས་ཚོགས་བཟོ་ཟིག་བཟོ་བཟོ་ཁྱོད། ཁྱོད་དེ་ཆ་ཧ་གནོད་ཤེས་ཡོད་བཟོ། དེ་མ་ཟད་ཁྱོད་རི་གོ་ཤི་མ་ངན་སོང་འགྲོ་ཟིག་རེད་དོ་རེད། ཨ་རེད། ཁྱོད་བསམ་བློ་ཐོངས་ནི་ཕ་བཟོ། ད་བདེན་གི་ད་བདེན་གི་པ་ཡིན། ད་ཤི་འཕྲོ་འདྲ་ན་བཙོང་ཉན་མ། བླ་མ་སྒོམ་ཁ་ཉན་གི་ལེ་རེད། དེ་རེད་དེ་ རེད། ང་ཅག་བོད་རིགས་ཟེར་དུ་ན་མ་ཆེ་ཁ་ཆུང་གི་ཚུལ་ལྟ་ཁ་ཧྲ་གི་ཚུལ་ན་དེ་ནི་འུ་ཅག་བོད་མི་རིགས་ལ་རྒྱལ་ཁ་ཞིག་ཐོབ་རྒྱུ་ལེ་རེད། ཨ་རེད། དེ་རེད་དེ་རེད། ད་ཁྱོད་བསམ་བློ་ཡི་ཐོངས་ནི་ཕ་ཟེར། ཡ་ཡ་གོ་གོ་པ་ཡ། ད་དུང་ཕྱིན་ཆད་ངས་འདི་འདྲ་མ་མི་བཙོང་སེམས་ཐག་གོ་མི་སྡོད་ཡང་ཨ། སྡེ་མི་སེར་ལ་ཕན་ཐོགས་ཆེ་ཟིག་རྒྱུ་ཟིག་སྤྱི་ཁང་གི་ན་གོ་གོ་ཟིག་ཁ་ལ་ཟ་རྒྱུ་ཙམ་ད་འདི་འདྲ་གི་དུས་ཚོད་འདྲ་མི་འདྲ་གི་ཚོང་ཁང་དུ་ད་མི་བུ་སེམས་ཐག་གོ་མི་སྡོད་ཡ་དེ་རིང་ཉི་མ་ཕན་ཆད་ནི་ད་ངས་བཙོང་མི་ཡོང་པ་ཡང་སྤུན་དེ་ཡང་། འོ་ཡ་སྤུན་ཡ་སྤུན་དེ་ཁ་དྲོ་ལོ་རྒྱ་དེ་འདྲི་རེད་དེ་མ་ཚ་ཨ་རེད། རེད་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 སྤུན་ཡ། ཁ་རོ་མ་ཞིག་འཕྲོ་བ་དབང་དུ་སོང་ན་ཤི་རོ་སོང་ན་རིག་པ་ལྡན་དགོས་ཟེར་མི་གྱོ་ལེ་རེད་རེད། ཕ་ཟོ་ཁ་དྲོ་དེ་དེ་འདྲི་རེད། ཡ་ཡ་གོ་གོ་སྤུན་ཡ་གྲོགས་པོ་ཅི་ཟེར་གྱི་ད་ངོ་མ་བདེན་གི་ད་ཕྱིན་ཆད་མི་བཙོང་སེམས་ཐག་གོ་མི་སྡོད་ཡ་གོ། འོ་ཡ་ཁ་དྲོ།